སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་འཛིན་ལས་དུས་གཉིས་པ་དེ་འགོ་འཛུགས་གནང་བ་ནས་བཟུང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོས་ཚོགས་འཐུས་མི་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་ཐོག་མ་དེ་གནང་ཡོད་པ་རེད། ཨ་མི་རི་ཀའི་སྒུལ་ཤུགས་དང་ང་ཚོའི་སྙིང་སྟོབས་དང་ང་ཚོའི་གདེང་སྤོབས་སླར་གསོ་བྱས་ཡོད། ཨ་མི་རི་ཀའི་ཕུགས་བསམ་དེ་དེ་སྔ་དང་མི་འདྲ་བའི་གོང་མཐོར་དང་ཇེ་བཟང་དུ་འགྲོ་བཞིན་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་གསུང་བཤད་ཀྱི་སྐར་མ་5ཙམ་གྱི་སྐབས་དེ་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཨལ་གྷི་རིན་གྱིས་ཡར་བཞེངས་ཏེ། མི་དམངས་དཔལ་འབྱོར་སྐྱོ་བ་ཚོ་ལ་ཨ་རིའི་གཞུང་གི་སྨན་བཅོས་དང་འཕྲོད་བསྟེན་ལྟ་སྐྱོང་གི་རོགས་དངུལ་དེ་དག་སྲིད་འཛིན་གྱིས་མཚམས་འཇོག་བྱེད་རྒྱུའི་འགན་དབང་ཡོད་མ་རེད་ཅེས་སྐད་འབོད་གནང་བ་དང་། དེའི་རྗེས་སུ་ཁོང་གྲོས་ཚོགས་ཁང་ནས་ཕྱིར་འདོན་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་གསུང་བཤད་འདིའི་ནང་ལ་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་དང་དེ་བཞིན་ཨ་མི་རི་ཀའི་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོ་དང་ཁེ་ན་ཌའི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་བ་དེ་དག་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་ཚོང་འབྲེལ་ཟླ་གྲོགས་རྒྱལ་ཁབ་གཙོ་བོ་དེ་གསུམ་གྱིས་ཀྱང་ཡ་ལན་དུ་ཨ་མི་རི་ཀའི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་བའི་རྐྱེན་གྱིས། རྒྱལ་སྤྱིའི་ཚོང་རའི་ནང་ལ་ཤུགས་རྐྱེན་ངན་པ་བྱུང་སྟེ། ཚོང་དོན་དམག་འཁྲུག་གསར་པ་ཞིག་ལངས་སྲིད་པའི་བློ་འཚབ་ཇེ་ཆེར་འགྲོ་རྐྱེན་ཆགས་ཡོད་པ་རེད། བར་ཆད་ཕྲན་བུ་ཡོང་གི་རེད། ཡིན་ན་ཡང་དེ་ཙམ་ཆེན་པོ་ཡོང་གི་མ་རེད། ང་ཚོས་གདོང་ལེན་བྱེད་ཐུབ་ཀྱི་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་ཕོ་བྲང་དུ་ཡུཀ་རེན་གྱི་རང་བྱུང་གཏེར་རྫས་ཀྱི་ཐོག་ལ་ཚོང་འབྲེལ་གྱི་གྲོས་མཐུན་ཞིག་གི་སྐོར་ལ་སྲིད་འཛིན་ཊམ་དང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་རྣམ་གཉིས་ཀྱི་དབར་ལ་རྩོད་གླེང་ཤུགས་ཆེ་བྱུང་བའི་རྗེས་སུ། གཟའ་འཁོར་འདིའི་ནང་ལ་སྲིད་འཛིན་ཊམ་གྱིས་ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་ངང་འཐེན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གྲོས་མཐུན་དེ་ནི་ཡུཀ་རེན་གྱིས་ཨུ་རུ་སུའི་བཙན་འཛུལ་དེ་ལ་ཕར་རྒོལ་མཚམས་འཇོག་བྱེད་རྒྱུར་གནོན་ཤུགས་སྤྲོད་ཐབས་ཤིག་གི་ཆ་ཤས་ཡིན་པ་རེད། དེ་དང་དུས་མཉམ་དུ་ང་ཚོས་ཨུ་རུ་སུ་དང་མཉམ་དུ་གྲོས་བསྡུར་ལྷུག་པོ་བྱས་པའི་རྗེས་སུ་ཁོང་ཚོས་ཞི་འགྲིག་བྱེད་རྒྱུར་མོས་མཐུན་གྲ་སྒྲིག་ཡོད་པའི་རྣམ་འགྱུར་མངོན་གསལ་སྟོན་གྱི་འདུག་ཡང་གྲོས་ཚོགས་གོང་མའི་འཐུས་མི་ཨེ་ལི་ས་སི་ལོ་ཊ་ཀིན་གྱིས་དམངས་གཙོ་ཚོགས་པའི་བརྡ་ལན་གྱི་གསུང་བཤད་དེའི་ནང་ལ། སྲིད་འཛིན་ཊམ་དང་སྲིད་འཛིན་ཛེ་ལན་སི་ཀི་རྣམ་གཉིས་ཀྱི་དབར་གྱི་རྩོད་གླེང་འདིའི་སྐོར་ལ་གསུངས་གསལ། And that scene in the Oval Office སྲིད་འཛིན་ཕོ་བྲང་དུ་བྱུང་བའི་གནས་ཚུལ་དེ་ནི་དངོས་བྱུང་བརྙན་འཕྲིན་གྱི་འཁྲབ་ཚན་མི་ལེགས་པ་ཙམ་ཞིག་མ་ཡིན་པར། གནས་ཚུལ་དེ་ཡིས་ཊམ་གྱིས་འཛམ་གླིང་གི་ཐོག་ལ་ལྟ་ཚུལ་ཆ་ཚང་བ་ཞིག་མཚོན་གྱི་ཡོད་རེད། ཁོང་གིས་ཝུ་ལ་ཏི་མིར་པུ་ཏིན་ལྟ་བུའི་སྲིད་དབང་སྒེར་གཅོད་པ་ཚོ་ལ་མཛའ་མཐུན་བྱས་ནས་མཛའ་གྲོགས་ཁྱིམ་མཚེས་རྒྱལ་ཁབ་ཁ་ན་ཌ་ལ་རྡུང་རྡེག་བྱེད་རྒྱུར་ཡིད་ཆེས་བྱེད་ཀྱི་ཡོད་རེད། ཁོང་གིས་ཨ་མི་རི་ཀའི་འགོ་ཁྲིད་ཀྱི་འགན་འཁུར་དེ་ནི་ས་ཁང་ཉོ་ཚོང་གི་ཚོང་འབྲེལ་གྱི་ཆ་ཤས་ཤིག་ཡིན་པའི་མཐོང་ཚུལ་འཛིན་གྱི་ཡོད་རེད། དེ་བཞིན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་གཞན་ཁག་གིས་ཀྱང་སྲིད་འཛིན་ཊམ་གྱི་གསུང་བཤད་དེའི་དུས་རིང་ལ། སྲིད་འཛིན་ཊམ་གྱི་སྲིད་བྱུས་ཁག་གིས་བུད་མེད་དང་ཁྱིམ་ཚང་གི་བདེ་དོན་ལ་གནོད་སྐྱོན་བྱེད་ཀྱི་ཡོད་པ་དེར་ངོ་རྒོལ་མཚོན་ཆེད་དུ། ན་བཟའ་ཟིང་སྐྱ་གོན་པ་དང་འབྱོར་ལྡན་པ་ཨེ་ལན་མཱ་སི་ཁིས་དབུས་གཞུང་གི་འགྲོ་གྲོན་བསྲི་ཚགས་བྱ་ཐབས་འདི་དག་ལ་ངོ་རྒོལ་མཚོན་ཆེད་དུ་སྦྱར་ཡིག་སྣ་ཚོགས་འཁྱེར་ཏེ་ངོ་རྒོལ་གནང་ཡོད་པ་རེད། བསྒྱུར་བཅོས་འདི་དག་འགོག་ཐབས་བྱེད་མཁན་གཞུང་ཞབས་སུ་ཡིན་རུང་ལས་ཁུངས་ནས་ཕྱིར་འབུད་གཏོང་རྒྱུ་ཡིན། ང་ཚོས་རྫབ་དོང་འདི་གཙང་མ་བཟོ་གི་ཡོད། We are draining the swamp. གྲོས་ཚོགས་འཐུས་མི་སི་ལོ་ཊ་ཀིན་གྱིས་བསྐྱར་དུ་དམངས་གཙོ་ཚོགས་པའི་བརྡ་ལན་གནང་གསལ། You wanna cut waste? ཁྱེད་ཀྱིས་ཆུད་ཟོས་མེད་པ་བཟོ་འདོད་ཡོད་པ་ཡིན་ན་ངས་རོགས་རམ་བྱེད་ཆོག་འོན་ཀྱང་བསྒྱུར་བཅོས་དེ་དག་རྙོག་ཟིང་ཅན་དང་ང་ཚོའི་བདེ་འཇགས་ལ་གནོད་སྐྱོན་བྱས་པ་ཞིག་དགོས་དོན་ཡོད་མ་རེད། ང་ཚོའི་རྡུལ་ཕྲན་མཚོན་ཆ་སྲུང་སྐྱོབ་བྱེད་མཁན་དང་གནམ་གྲུ་བརྡབ་སྐྱོན་སྔོན་འགོག་བྱེད་མཁན། དེ་བཞིན་སྐྲན་ནད་ལྟ་བུའི་ནད་རིགས་བཅོས་ཐབས་ཀྱི་ཚན་རིག་ཉམས་ཞིབ་པ་སོགས་ལས་བྱེད་པ་རྣམས་གང་བྱུང་བསམ་མེད་ཀྱིས་ལས་ཀ་ནས་ཕུད་པ་སོགས་བྱེད་ཀྱི་ཡོད་རེད། སྲིད་འཛིན་ཊམ་གྱིས་ཁོང་གིས་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་ནས་ཁྲིམས་འགལ་ཕྱི་མི་གནས་སྤོ་བ་ཡོང་མཁན་གྱི་གྲངས་འབོར་དེ་ཇེ་ཉུང་དུ་གཏོང་ཐུབ་ཡོད་ཅེས་གསུངས་ཡོད་པ་རེད། The media and our friends in the Democrat གསར་འགྱུར་བརྒྱུད་ལམ་ཁག་དང་དམངས་གཙོ་ཚོགས་པས་ས་མཚམས་སྲུང་སྐྱོབ་བྱ་རྒྱུར་ཁྲིམས་གཞི་གསར་པ་དགོས་ཀྱི་འདུག་ཅེས་ཡང་ཡང་བརྗོད་ཀྱི་ཡོད་ཀྱང་། དོན་དངོས་སུ་སྲིད་འཛིན་གསར་པ་ཞིག་དགོས་ཀྱི་ཡོད་པ་ཤེས་རྟོགས་བྱུང་ཡོད་རེད། Was a new president. སྲིད་འཛིན་ཊམ་གྱི་གསུང་བཤད་ཀྱི་སྐབས་སུ་སྲིད་འཛིན་གྱི་སྐུ་ཟླ་ལྕམ་མེ་ལ་ནི་ཡ་གི་སྐུ་མགྲོན་དུ་བུད་མེད་ཁག་ཅིག་ཕེབས་ཡོད་པ་དེ་དག་ནི་བུད་མེད་ཀྱི་རྩེད་མོའི་ནང་ལ་མ་ནིང་རྩེད་མོ་བ་ཚོ་ལ་ངོ་རྒོལ་ལས་འགུལ་སྤེལ་མཁན་ཞིག་དང་། ཁྲིམས་འགལ་ཕྱི་མི་གནས་སྤོ་བ་ཞིག་གིས་བསད་པའི་བུད་མེད་ཞིག་གི་ནང་མི་གཙོས་པའི་སྲིད་འཛིན་ཊམ་གྱི་སྲིད་བྱུས་དེ་དག་གསལ་སྟོན་བྱ་རྒྱུར་དམིགས་པ་ཞིག་ཡིན་པ་རེད། དེ་བཞིན་སྲིད་འཛིན་ཊམ་གྱི་གསུང་བཤད་འདིའི་ནང་ལ་པ་ན་མ་མཚོ་གླིང་འདི་ཕྱིར་ལེན་བྱ་རྒྱུ་དང་། གྷི་རིན་ལན་བདག་བཟུང་བྱ་རྒྱུ་ཡིན་ཞེས་བསྐྱར་བརྗོད་གནང་ཡོད་ཀྱང་། པེ་ལི་སི་ཐན་བ་རྣམས་གྷ་ཛ་ནས་ཕྱིར་འབུད་གཏོང་རྒྱུའི་དགོས་འདུན་འདི་བསྐྱར་བརྗོད་གནང་མེད་པ་རེད། སྲིད་འཛིན་ཊམ་གྱིས་ཆུ་ཚོད་1དང་སྐར་མ་40འི་རིང་ལ་གསུང་བཤད་གནང་བ་དེ་ནི་སྲིད་འཛིན་ཞིག་གིས་གྲོས་ཚོགས་ཀྱི་ནང་ལ་གསུང་བཤད་དུས་ཡུན་རིང་ཤོས་དེ་ཡིན་པ་རེད།